ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་གནམ་གཤིས་དཔེ་སྐྱིད་པོ་སྟོན་ཤག་ད་ད་ལྟ་དེ་ལུ་ཛ་མོ་ཛི་ལབ་དེ་སླེབས་བསྡད་ཡོད། ཤོ་པིང་མོལ། ཁྱེད་ཚོ་རྒྱབ་ལོགས་དེ་གཟིགས་ཀྱི་ཡོད་རྒྱུ་རེད། ཝེསྟ་ཕིལ་ཌི་ཀ་རི་སེ་ནཱཐ། ད་དེ་མུ་ལང་དང་ད་མ་རི་དེ་ངས་ཡིན་ན་རོ་ཁྱམས་ས་ཡང་ཆེན་པོ་ཞེ་པོ་ཅིག་ཡོད་རེད། ལ་དེ་ཧྥོན་སི་འགྲོ་གི་ཡོད་རེད་དོ། ཆེན་པོ་དཔེ་ཡོད་རེད། ད་དེ་ནང་ལ་ཁྱེད་རང་ཚོ་ཚོང་ཁང་མང་པོ་ཞིག་ཡོད་རེད་ད། ཚོང་ཁང་དཔེ་མང་པོ་ཡོད་རེད། ཨ་ནི་དེ་འགྲོ་ཆོག་དེ་ཡོད་རེད། ད་ལྟ་འགག་འདི་ལུས་ཟང་མོ་ཛི་ལ་སླེབས་ན་རོ། ཨ་ནི་ཌའི་རེག་ཤན་ཀོར་བེལ་ཨན་སོན་གྱི་བོ་ཚུ་རག་གི་རེད་རོ། འགག་འདི་ལུས་ཟང་མོ་ཛི་གི་མདུན་ནས། ཨ་ནི་འདི་སྐར་མ་7་10ལ་སླེབས་འགྲོ་གི་རེད། ཡང་མུ་ལང་རང་ལ་བསྡད་ཀྱི་ཡོད་ན་ད་མུ་ལང་སན་ཊར་ཝིལ་ལ་ཀ་ཧྥུ་ཅིག་ཡོད། འགག་རོ་ཊར་མལ་ལ་འདི་ནས་ཡང་འདི་ནས་བོ་སི་འགྲོ་མཁན་ཡོད་རེད། ཨ་ནི་ཁ་ཐུག་དེ་ལུས་ཟང་མོ་ཛི་ལ་སྐྱེལ་གྱི་རེད། འདི་སྐར་མ་45འགོར་གྱི་རེད་དོ། ཨ་ནི་ག་ལབ་དགོས་རེད། བོ་སི་ཊི་ཀེ་ཊི་སྒོར་མོ་2རེད། འོ་དེ་འགྲོ་རེད། ཨ་ནི་དེ་སླེབས་ན་དཔེ་སྐྱིད་པོ་རེད། ད་ཕ་གི་ད་ངེད་ཀྱི་རྒྱབ་དེ་ཝེསྟ་ཕིལ་ཌི་ལ་སྟོན་སོང་། ཀ་རི་སེ་ནཱཐ། ཡང་ཚོང་ཁང་དེ་སྒོར་ཐོག་ན་ཡོད་རེད་ད་དེ། ད་དེ་ལ་རོ་ཀི་ཨ་བི་ལ་འདྲ་བོ་དང་། ད་ཨག་སིོན་དང་སེ་ཨ་ཚེ་ཨ་ཡོད། ཚེ་ཨ་དེ་བར་གར་ཀིང་། ད་དེ་ལ་ཕྲུ་གུ་གེམ་རྩེ་ས་འདྲ་བོ་དང་འདྲ་མ་འདྲ་ཡོད་རེད་ད་དེ། དེ་ད་ཡང་ད་མ་རི་77ནང་བཞུགས་མཁན་ལ་རོ། ད་མ་རི་མུ་ལང་། ཨ་ནི་འདི་ནང་བཞིན་གྱི་ལུས་ཟང་མོ་ཛི་ཙ་ས་བིག་ནི་ལོ་ཐོམ་ལུས་མེ། ཨ་ནི་སེ་སོང་། ད་ལུས་ཟང་མོ་ཛི། ད་77གྱི་འདི་གཡས་གཡོན་ལ་བཞུགས་མཁན་ཡིན་ན་རོ། སྡེ་བ་ཁྱབ་མྱོང་མེད་ན་ཡང་དེ་དཔེ་སྐྱིད་པོ་རེད་ད། འོ་འདི་ཞུ་ཡས་ཡིན། ད་ཤོ་པིང་མོལ་ལ་ད་ཕ་གི་ཝེསྟ་ཕིལ་ཌི་འདུག་ཝེསྟ་ཕིལ་ཌི་ནས་ཚུར་ད། ད་ཀ་རི་བོ་སི་དེ་ཀ་ས་གཉིས་ལ་ཡོད་རེད། ད་ཀ་རི་ཊེ་རེཌ་ཡུ་ནི་ཡོན་ལབ་ཡས་ཅིག་དང་རོ། ཀ་རེ་ཀ་རེ་ཅིག་ལ་གཉིས་ཡོད་རེད། ད་འདི་མ་ལཱསྟ་སི་ཊོབ་གཉིས་དེ་ལཱསྟ་སི་ཊོབ་དང་སེ་ཀེན་ཌི་སི་ཊོབ་ལ་བབས་ན་རོ། སེ་ཀེན་ཌི་ལཱསྟ་སི་ཊོབ་བྱས་ལཱསྟ་སི་ཊོབ་ལ་བབས་ན་འདི་ཚོང་ཁང་གཉིས་དེ་སླེབས། ད་ཕ་གི་ཚོང་ཁང་དེ་ཨིན་ཊ་རེསི་ཊི་ཡོད་རེད། སྒོར་སྒོར་བྱས་རོ། ཨ་ཕ་གི་ནང་ལོགས་ནས་གཅིག་ནས་འགོ་བཙུགས་འཛུལ་རོ། ཨེ་འདྲས་སྒོར་སྒོར་བྱས་ཡར་ཐོན་སླེབས། འོ་འདི་འདྲས་སྐྱིད་པོ་ཞིག་ཡོད་རེད། ནི་དབྱར་ཁ་སྡེ་བ་སླེབས་ན་ད་འདྲས་འདི་ལས་སྐྱིད་པ་རེད། གནམ་གཤིས་དང་བྱས་བྱས་རོ། ཨ་ནི་ད་ལྟ་ཆ་ལ་སོལ་ལ་འགྲོ་དེ་ཤི་ཅ་ལག་ཚང་མ། ད་ད་རིང་དེ་ནང་མི་མཉམ་དུ་ལ་རོ་སོལ་ལ་འགྲོ་དེ་དོ། ཨ་ནི་ཅ་ལག་འདྲ་བོ་ཞིག་ཉོས། ཨ་ནི་འཁྱམ་འཁྱམ་འགྲོ་དེ་ཡོད། གནམ་གཤིས་དཔེ་སྐྱིད་པོ་འདུག་དེ་ཉི་མ་ཡོད་ཡག་ཤར་ཤར་གནམ་ལ། ཨོ་ད་དེ་ད་མ་རི་མུ་ལང་དེ་ངས་ཡིན་ན་དེ་འཁྱམ་ས་ཡག་པོ་རེད་ད། ཀ་རི་སེ་ནཱཐ་ལ་ནི། དེ་དེ་ལས་ལུས་ཟང་མོ་ཛི་ནས་རོ། ཨ་ནི་བོ་སི་འཇུས་ན་ཁ་ཐུག་དེ་ཚུར་བོ་སི་རག་གི་རེད། སྐར་མ་5ལ་སླེབས་འགག་དེ་ལུས་ཟང་མོ་ཛི་ནས། ཨོ་ད་དེ་དེང་སང་སོལ་འགྲོ་དེ་ད། སོལ་འགྲོ་དེ་ཤག་དེང་སང་། ཨོ་ད་དེང་སང་སོལ་འགྲོ་དེ་འདུག་ད་དེ་གོང་ཡག་པོ་བཅག་ཤག་སུ་ཝེཊ་ཤར་ཊི་ལ། དེ་ཚོང་ཁང་འདི་དེ་བེག་ཤ་ལ་ཡི་དེ། དེ་ཧའི་ནེག་ཡིན་མདོག་ཁ་བྲལ་འདུག་བས། འདི་རེད། ད་ཅི་གྱོད་མ་ཤེས། འདི་ངའི་ཡིན་རྒྱུ་ཕ་གི་རེད་འདི། འདི་གྱོད་པས། མ་རེད། འདི་མ་སྤེལ་བ་དང་པོ་ཧེང་གར་རེད། འདི་ཁྱོད་རང་གྱོད་ཡིན་པ། ཁྱོད་ཀྲབ་ཀྲབ་འདུག་ལ་ཡིན་པ་ཡ། ཛ་བ་ནི་ཡ་ལག་པ་འཐེན། ཨོ་ཁེ། འདི་འདི་ད། ནག་པོ་རྒྱག་ཉན། སྟབས་ཚིག་ཐེ་ཤི། འདི་ཅ་ལག་དཔེ་ཡག་པོ། འདི་རྒྱབ་ལོགས་ལིང་དུ་འདུག་ཤི། འདི་ནང་དུ་དེ་ནས་གྱོན་རྒྱུ་དེ། ངས་འདི་ལས་འདི་ཐུག་ཏོག་ཁ་འདུག་འདི་སྐེ་དམ་དེ་གི་འགྲོ་ཞིག་འདུག་དེ་འདི་ཆུང་བ་འདུག་སའི་ཛི། གྷི་རེ་འདི་ལས། ངས་ལབ་སོང་། གྷི་རེ་འདི་ཆེ་ཏོག་ཁ་འདུག་འདི་ལེན་པ་འདུག་ནག་པོ་ལེན་པ་མི་འདུག་ཅ་ལག་ཕ་གི་ལས་འདི་སྤུས་ཀ་དྲག་ཏོག་ཁ་འདུག་ཡོད། འོ་འདི་ཡག་འདུག་ག་རེ་ཉོ་ར། གཉིས་ཀ་ཉོ་ཡི་ལ་སན་ཁྱོད་གཉིས་ཀ་ཉོ་ཡི། གཉིས་ཀ་མ་དགོས་ཡ། འོ་འདི་དམ་ཏོག་ཁ་འདུག་ག་རེ་ཁྱོད་ལ། འདི་ཡོང་ཊའིཊ་འདུག་དེའུ་དེ་ནི། འདི་ཤེས་ཨོ། ཨེམ་ཉོ་ཡི། སི་མོལ་གྱོན་སོ་ནི། ལ་ཨེམ་ཉོ་ལ་འབད། ཨེམ་ཡོད་མ་རེད་ལ། རྫོགས་ཤག་འདི་ཅིག་འདུག་འདི་ཤེས་ཀྱི་ཐང་འདུག་ག་མི་འདུག་ང་འདི་ལེམ་ལོས་འདུག་ད། ཨ་ཁི་འདི་དཔེ་འདི་འདུག་ད་མཐུག་པོ་འདུག་འདི་ཡག་པོ་འདུག་ཁྱོད་མཐུག་པོ་དགའ་བོ་མེད་ཨ་ནི། མཐུག་པོ་དགོས་འདུག་ག་ལ་དགོས། འོ་འདི་ཁྱེད་རང་གི་རེ་ལེན་པ་འདུག་འདི་ཏག་ཏག་འདུག་སྟེ། འདི་སྣང་བ་འགྲོ་འདུག་སྟེ་ཌི་ཛའིན། འདི་གི་ཡིན་མདོག་ཁ་སྟོན་གྱི་རེད་ག་ལ་འདུག་ཡག་པོ་དེ་ལེན་པོ་འདུག་ཕེ་མི་ལི་ཕེ་མི་ལི། ཡག་པོ། ང་འདི་ཉོས་ཁོ་འདི་ཉོས། བྲིས་འདུག་ཡག་པོ་འདུག་འདི་དེ། གོང་ཡག་པོ་བཅག་ཤིག་དེ་མི་ལེ་ཀ་ཅིག་ག་རེ་སྐད་དེ་ཡ་ཙི་ལི་དེ་ཤི་ར། སྦྱར་དེ་རྒྱུ་འགྲོ་དེ་པ་སང་ཀ་ཅིག་སྐད་དེ་མ་ཚི་རེ་ཤ། ཁྱོད་དེ་སྐད་དམ་པར་ཤི། དེ་རླུང་བུ་ཏག་ཏག་ག་ཡིན། པ་སང་ཀ་ཅིག་སྐད་དེ་དེ་སི་ལུག་ལུག་རེ་ཤ། དེ་ཤི་འདུག་མི་འདུག་ཁ་རེ་ཨེས་རེ་གཉིས་ཀ། ཨེས་རེ་འོང་། ཁྱོད་དེ་ཆེ་ཏོ་ཧ་འདུག་གེ། ངས་འདི། ཨེགས་ཊ་སི་མོལ་ཡོང་མ་ར། ནོ་ནོ་ནོ་ནོ། ཏག་ཏག་རེད་དེ། ཡག་པོ་འདུག་ཨོ་ད་ལྟ་ངས་དེ་ཤོ་པིང་མོལ་གོ་གོ་ཕྱིན་ཡོད་ལ་སོ། ད་འདི་གི་ག་རི་ཨེན་ཊི་རི་དེ་ཡང་རེད་ཤག་ད་ག་རི་དེ་ཡང་འདུག་དོ། ཤོ་པིང་པཱག་ཟེར་ད་དེ། ཕ་གི་རླུང་འཁོར་དཀར་པོ་ཆེན་པོ་ཞིག་འདུག་ཨ་ནི་འདི་གི་ཉེ་འགྲམ་ལ་དེ། ཤོ་པིང་པཱག་ད་འདི་ནང་ལ་འཆམ་འཆམ་ནས་ན་དེ་ཤོ་པིང་མོལ་ལ་འདྲེ་དོ་དེ། གོ་གོ་ཆེ་ཆེ་དེ་ནི་ཚང་མ་ཡོད་དོ་དེ། དེ། ཏིམ་ཏོ་གོ་ཞུ་དེ། ཝེསྟ་ཕིལ་ཀ་རི་སེ་ནབ་དེ་དོ། ད་འདི་ནས་ཡང་འགྲོ་ཡར་ད་དེ། ད་འདི་ཁི་ཨེ་བི་འདུག་ཨ། འདི་ནས་ད་འདི་མ་མང་པོ་འདུག་ད། ཨ་ནི་སྤུ་གུ་ཅ་ལག་ཁི་ཨེ་བི་ལ་ཡོད་འདུག་སྤུ་གུ་ཅ་ལག་གོང་ཁེ་བོ་ཡག་པོ་རག་ཡོད་འདུག་ཨ་ནི་ཇེ་མོ་འདུག་ཇུ་ཏ་ཉོ་ས། ཇེ་མོ་ཇུ་ཏ་དང་དུག་ལོག་ཚང་མ་ཡོད་བསམ། ད་འདིར་མ་མང་པོ་ཞིག་འདུག་དེ་ཁི་ཨེ་བི་ནང་ལ་ཚང་མ་བཅག་ཤག 50 pour cent réduction རེད་འདུག་ད། ཨོ་ད་དེ་ལ་དེ་ཨལ་དི་དང་ཨག་སིོན་དང་ཚང་མ་འདུག་ད་དེ། བར་གར་ཀིང་། དེ་ཚོང་ཁང་དེ་འདྲའི་སར་ཀལ་ཕྱིན་སོ་ཞིག་དོ། མི་འཁྱམ་འཁྱམ་འགྲོ་ས། པར་ཀིང་དཔེ་ཆེན་པོ་འདུག་ཚེ་ཨ་དོ་ཕ་གི། ཕ་གི་སི་པེ་ཤལ་ཀིཌ་སི་ལབ་ན་སྤུ་གུ་རྩེད་མོ་རྩེ་ས་ཡོད་དོ། ཨོ་ད་དེ་ཚེ་ཨ་དོ། ཕ་གི་ཇིམ་ཚུར་ཕྱོགས་འདིར་འདུག་ཨ་ཡ། ཕ་ཕྱོགས་དེ་སི་པེ་ཤལ་ཀིཌ་སི་ལབ་ན་སྤུ་གུ་རྩེད་མོ་རྩེ་ཡོད་དོ། སྤུ་གུ་རྩེད་མོ་རྩེ་ས་དཔེ་སྐྱིད་མདོག་བཟོས་ཤིག་ཨོ་དེ་འགག་དེ་ཀོར་བལ་ཨན་སོན་གྱི་ཌའི་རེག་ཤན་ལ་ཞོན་ལེར་འདུག་དོ། ལུས་བཟང་མོ་ཟི་ནས། ཨོ་ཕར་འགྲོ་དུས་དེ་འགག་དེ་ལུས་བཟང་མོ་ཟི་འགྲོ་ཡར་ད། ཨོ་ད་དེ་འགག་དེ་ལུས་བཟང་མོ་ཟི་ལེས་དང་། ཨོ་ད་དེ་འགག་དེ་ལུས་བཟང་མོ་ཟི་ལེས་སོ། དེ་བཱས་ནས་ཕབ་པ་དང་ཏག་ཏག་ཨེ་རི་ཡར་དེ་རག་སྟ། སྟོང་པར་དུ་དྲན། ཨོ་ད་དེ་ཨེ་རི་ཡར་དེའི་ནང་ལ་མི་ལང་ལེས་སྟ་མི་ལང་། ཆར་པ་རྒྱག་དེ་ཤི་ད་ཡིན་ན། ཨོ་ད་དེ་འགག་དེ་མི་ལང་ལེས་སྟ།